མངོན་རྫོགས་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། ད། ཤེར་ཕྱིན་གྱི་འགྲེལ་པ་ཚོའི་ནང་ལོགས་ལ་དེ་འདྲའི་གི་ཅིག་གི་བཤད་པ་རེ་འདྲ་ཡོང་གི་འདུག་སྟེ་ཞེ་དྲག་ཞེ་དྲག་གི་དེ་རླབས་ཆེ་ཞིག་མཐོང་མི་འདུག་བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བརྫུན་པས་ན་བདེན་པར་ཤེས་པར་བྱ་སྟེ། ད་འདིར་ཐ་སྙད་དུ། ཨེ་ནི། ཁོ་གང་ལྟར་ཨེ་ནི། རང་མཚན་ལ་གནོད། དེ་དང་ཆབས་ཅིག་ཨེ་ནི་རང་གཅེས་འཛིན་ལ་གནོད་དེ་ངེས་ཅིག་གིས། དེ་འདྲ་ཡིན་དུས་ཙང་ནས། དངོས་སུ་ད་བོད་ཀྱི་ཕན་གནོད་འདྲེས་དེ་ངེས་ཅིག་ཆགས་ཡོང་དུས་མི་བརྫུན་པས་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ། པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར། འོ་ད་འདི་གིས་ཨེ་ནི་དེ་ལྟ་བུའི་ཐབས་ཤེས་ཀྱི་ལམ་ཟུང་དུ་འབྲེལ་ནས་ཨེ་ནི་བསམ་བློ་བཏང་པ་ཡིན་ན། ད་ལྟའི་ང་ཚོ་ཤེས་པ་ཐ་མལ་པ་དང་ཉོན་མོངས་པའི་གཞན་དབང་རང་གཅེས་འཛིན་གྱི་གཞན་དབང་ལ་ཡོད་བསྡད་པ་དེ་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་ཨེ་ནི་ཕར་སྔོན་ལ་ད་མངོན་གྱུར་དེ་ཤུགས་ཆུང་ཆུང་ཆུང་ཕྱིན། དེ་ནས་ག་ལེ་ག་ལེ་ག་ལེ་ལ་ཡ་བག་ལ་ཞ་བ་དེ་ཡི་དེ་ཨེ་ནི་ཕར་སྤོང་ཐུབ་ཡ་ཅིག་དེ་འདྲ་ཡིན་དུས་ཁོ་ས་ལམ་རིམ་གྱིས་བགྲོད་ནས། མཐར་ཨེ་ནི་བོ་དྷི་སྭཱ་ཧཱ་ཟེར་ནས་བྱང་ཆུབ་ཏུ་གཞི་ཚུགས་ཟེར་ནས། འོ་ད་དེ་སངས་རྒྱས་ཀྱི་གོ་འཕང་། སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཡོང་གི་རེད། དེ་སྐད་ཅིག་གཅིག་ལ་ཡང་ཡོང་གི་མ་རེད། ཁོ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་ཟེར་དེ་གི་ཨེ་ནི་ག་ཏེ་ག་ཏེ་ཟེར་དུས་འགྲོ། ད་དེ་ཁོ་སྐུལ་ཚིག་ལ་སྦྱར་ཡོང་དུས་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས་ཟེར་ད་དེ། བྱས་ཙང་ང་རང་ཚོས་ཅིག་ད་ང་ཚོ་ད་ཅིག་རེ་བ་རུ་དེ་ག་ཏེ་ཟེར་དེ་ཅིག་སླེབས་ཐུབ་ན་བསམ་རེ་བ་རྒྱག་གི་ཡོད་རེད། ཤེས་སོང་། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། ཚིག་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། ད་འདུག་སེ་ཡང་འགྲོ་ཐུབ་ཡ་ཅིག་གི། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་ཁོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བཞི་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཨེ་ནི་དེ་འདྲའི་ཅིག་གིས་ད་ཐབས་ཤེས་ཟུང་འབྲེལ་གྱི་པའི་ཉམས་ལེན་བྱེད་ཐུབ་པ་བྱུང་ན། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། དབུ་མ་ལ་འཇུག་པ་ལས་སེམས་བསྐྱེད་པ་དྲུག་པའོ། ཅེས་སེམས་ལ་སྤོབས་པ་སྐྱེ་ཡག་ཞིག་འདུག་པ། ས་ད་ལྟ་ང་རང་ཚོ་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་ཀྱི་ལྟ་བ་སྒོམ་བྱེད་དུས་ཙང་ནས་ལྟ་བ་ང་ཚོ་འགྲོ་སྟངས་འདུག་འགྲོ་སྟངས་རུ་འདུག་སེ་རེད། ཐབས་ཤེས་ཀྱི་པའི་ཉམས་ལེན་ཟུང་དུ་འབྲེལ་བའི་ཐོག་ནས་ཨེ་ནི་པའི་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡ་ཟེར་ཅིག་དེ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་རྒྱབ་བསྡད་ཡ་གཅིག་པོ་མེད་པ་བྱས། ད་སངས་རྒྱས་གོ་འཕང་སྒྲུབ་སྟངས་དེ་འོ་ད་རྒྱུ་དང་རྐྱེན་དེ་འདྲ་ཅིག་ཐོག་ནས་སངས་རྒྱས་གོ་འཕང་སྒྲུབ་དགོས་རེད་ཟེར་ཏེ་ཁོ་དོན་ཡིན་དུས་ཙང་ནས། ད་དེ་པའི་ཆོས་ཁས་མི་ལེན་མཁན་མི་གཅིག་ལ་ཡིན་ནའི་འགྲེལ་བཤད་འདུག་སེ་བརྒྱབ་པ་ཡིན་ན་འོ་ད་དེ་མ་རེད་ཟེར་ཡ་མི་འདུག་ཟེར་ཅིག་ཤེས་ཀྱི་རེད་པ། ད་ངས་ངོ་ཤེས་པའི་ཚན་རིག་པ་མང་པོ་འདུག་སེ་བཤད་བསྡད་དུས་ཙང་ནས་ད་དངོས་གནས་དྲང་གནས་ཀྱི་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་སྐོར་ནས་བཤད་དུས་ཙང་ནས་ཚན་རིག་པ་བློ་གཟུ་བོར་གནས་པ་དེ་ཚོའི་གྲས་ཀྱིས་ཁོར་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་བ། ད་འོ་དེ་འདྲ་རེད། བྱས་ནས་འོ་བྱས་ད་ག་ཏེ་ག་ཏེ། ད་ལྟ་ང་ནི་ད་ལས་དང་པོ་པའི་གནས་སྐབས་དེ་ནས་ཅིག་བྱང་ཆུབ་སེམས་སྒོམ། ཨེ་ནི་སྟོང་ཉིད་ལ་ཡ་ཐོས་བྱུང་གི་ཤེས་རབ་སྐྱེས། ཨེ་ནི་བསམ་བྱུང་གི་ཤེས་རབ་སྐྱེས། སྒོམ་བྱུང་གི་ཤེས་རབ་ག་ལ་གང་འཚམ་ཅིག་ཨེ་ནི་ཡོང་བསྡད་དུས་ཙང་ནས་ཨེ་ནི་ཐོག་མར་སྦྱོར་ལམ། དེ་ནས་ཨེ་ནི་མ་རེད། ཚོགས་ལམ། སྦྱོར་ལམ། དེ་ནས་མཐོང་ལམ། དེ་ནས་སྒོམ་ལམ། དེ་ནས་ཨེ་ནི་མི་སློབ་པའི་ས་ལ་འགྲོ་ཡ་དེ། འོ་འདུག་གསུང་གི་འདུག་བ། འོ་དེ་འདྲ་རེད། ཙི་ཙ་ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་རང་གི་ཤེས་རྒྱུད་འདི་པའི་གོང་ནས་གོང་དུ་ཁྱད་ཞུགས་པ་ཅིག་གིས་འདུག་སེ་འགྲོ་ཡ་ཅིག་འོ་དེ་རེད་ཤག་ད་དེ་ཆ་བཞག་ན། ད་དེའི་གཤམ་དེ་ཨེ་ནི་སང་ཉིན། མཇུག་རྩོམ་དེ་སང་ཉིན། འོ། སང་ཉིན་ད་སེམས་བསྐྱེད་ཅིག་སྟོན་གྱི་ཡིན། ད་སེམས་བསྐྱེད་ཅིག་སྟོན། མཇུག་རྩོམ་གྱི་ཚུལ་རུ་དེ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་ཡང་ཡང་ལ་ཡ་བྱང་ཆུབ་དོན་གཉེར་གྱི་བློ། ཨེ་ནི། ད་ལྟ་ང་རང་ཚོ་སྨོན་པའི་སེམས་ངོ་མ་མེད་ན་ཡང་ད་དེ་བར་དུ་ཉིན་རེ་བཞིན་དུ་གོམས་པ་བྱས་ནས་ད་ཨ་ནི། རྣམ་མཁྱེན་གོ་འཕང་སྒྲུབ་དགོས་ཡ་འོ་དེ་འདྲ་རེད། ད་ལྟ་སང་ཉིན་སེམས་བསྐྱེད་ཞིག་འདོན་གྱི་ཡིན། ཡ་གཞན་དག་རེད། ད་དྲི་བ་ཡིན་ད།